ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་གཉིས་ཀྱི་ཐུགས་སྲས་རྣམས་རང་རང་སོ་སོར་རི་ཁྲོད་ལ་བཞག་ནས། རྗེ་བཙུན་རང་བལ་བོད་གཉིས་ཀྱི་སོ་མཚམས་ཀྱི་དབེན་གནས་གཉི་ཤང་གུར་ཏ་ཞེས་བྱ་བའི་དབེན་གནས་ཉམས་སུ་དགའ་བ། བཙན་ལ་མཐུན་རྐྱེན་འཛོམས་པའི་དབེན་གནས་ཀ་ཏ་ཡ་ཞེས་བྱ་བའི་ཕུག་པ་ན་དཀར་ཕྱོགས་ཀྱི་མི་མ་ཡིན་རྣམས་ཀྱི་ཞབས་ཏོག་སྒྲུབ་ཅིང་ཆུ་བོ་རྒྱུན་གྱི་ཏིང་ངེ་འཛིན་གྱི་ངང་ལ་བཞུགས་པ་ལས། དུས་ནམ་ཞིག་གི་ཚེ་ན་གནས་དེ་ཡི་ཕུར་ཁྱི་སྐད་ལྷང་ལྷང་བ་དང་། དེ་རྗེས་ཐུགས་སྒྲ་ཆེན་པོ་ཞིག་བྱུང་བ་དང་། རྗེ་བཙུན་གྱི་ཐུགས་དགོངས་ལ། སྔར་ཡིན་ན་ང་ཡི་གནས་འདི་བསམ་གཏན་ཤིན་ཏུ་འཕེལ་བ་ཞིག་ཡིན་ཏེ། ད་ལན་བར་ཆད་ཅིག་ཡོང་བ་ཡིན་ནམ་དགོངས་ནས་ཕུག་པའི་རྡོར་བྱོན། ཕ་བོང་ཆེན་པོ་ཞིག་གི་ཁར་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཞིག་གི་ངང་ལ་བཞུགས་པ་ལས། སྐུ་མདུན་ན་ཚུར་ཤ་བ་ནག་པོ་སྤུ་ཉག་མ་རེ་རེའི་རྩ་བ་ལ་རྔུལ་ཐིགས་པ་རེ་རེ་འབབ་པ་ཞིག་འཇིགས་སྐྲག་ངང་པའི་ཚུལ་དང་བཅས་ཏེ་བྱུང་བ་ལ། རྗེ་བཙུན་གྱིས་ཐུགས་མི་བཟད་པའི་སྙིང་རྗེ་ཆེན་པོ་འཁྲུངས་ཏེ། སྔོན་གྱི་ལས་ཀྱི་དབང་གིས་ལུས་འདི་ལྟ་བུ་བླངས། ཚེ་འདིར་ཅི་ཡང་མ་རྙེད་རུང་མི་བཟོད་པའི་སྡུག་བསྔལ་འདི་ལྟ་བུ་མྱོང་དགོས་པ་སྙིང་རེ་རྗེ། འདི་ལ་ཐེག་པ་ཆེན་པོའི་ཆོས་བཤད་ན། དུས་གཏན་གྱི་བདེ་བ་ལ་བཀོད་དགོས་ཏེ་ཤ་བ་ལ་སྒུར་ཅིག་གསུངས། ཡང་རྗེ་བཙུན་གྱི་ཐུགས་དགོངས་ལ། གོང་གི་ཁྱི་སྐད་དེ་ཤ་བ་འདི་ལ་གནོད་ཅིང་འཚེ་བར་བྱེད་པའི་ཁྱི་ཞིག་ཡོད་ངེས་པས། ཇི་ལྟ་བུ་ཞིག་ཡོད་དམ་དགོངས་པའི་ངང་ལ། ཁྱི་མོ་དམར་པོ་རྔ་མ་ནག་པོ། ཚོམ་བུ་བཏགས་པ། སྡེར་བཞི་ཐམས་ཅད་བྲག་གིས་གཤགས་པ། ལྕེ་དར་ཡུག་ཙམ་རྐྱོང་བ། ཞེ་སྡང་གནོད་སེམས་ཆེན་པོས་སྐད་དྲག་པོ་འདོན་ཅིང་བར་སྣང་ལ་གློག་ལྟར་འཁྱུག་པ་ཞིག་ཤ་བ་དེ་གི་རྗེས་གཅོད་ཅིང་བྱུང་བ་ལ། ཤ་བ་ལ་གནོད་ཅིང་འཚེ་བར་བྱེད་པ་འདི་ཡིན་པར་འདུག་སྟེ། ཁྱི་འདི་ཕྱི་ནང་གི་དངོས་པོ་གང་མཐོང་ཡང་དགྲར་ལངས་ཏེ་ཞེ་སྡང་གི་བསམ་པ་དང་མི་བྲལ་བ་འདིས་ཞེ་སྡང་འདི་ཞི་ན་ཅི་མ་རུང་དགོངས་ཏེ་ཡིད་སྐྱོ་ཤས་ཀྱིས་ཀུན་ནས་བསླངས་ཏེ་སྙིང་རྗེ་ཆེན་པོ་མངོན་དུ་གྱུར་པའི་མགུར་འདི་ཁྱི་མོ་ལ་གསུངས་སོ། དེ་ནས་ཡང་རྗེ་བཙུན་གྱི་ཐུགས་དགོངས་ལ། སེམས་ཅན་འདི་གཉིས་ཀྱི་ཕྱི་ལ་མི་སྡིག་ཅན་ཞིག་རྩད་ཆོད་ནས་འདིར་སླེབས་ཏེ་ཡོང་དགོས་པ་ལས། རེ་ཞིག་ན་མི་ངམ་ནག་མིག་རྩ་འཁྲུགས་པ། སྐྲ་ཐམས་ཅད་སྤྱི་བོར་བཅིངས་པ། ཐུ་བ་གཡས་སེ་དང་གཡོན་སེ་བྱས་པ། གོས་ལོག་ཞགས་པ་ལ་བརྒྱུས་ནས་ག་ཤ་ལ་དྲངས་པ། ལག་ན་མདའ་གཞུ་ཐོགས་ཤིང་དབུ་ཁར་འཚང་བ། རྔུལ་ནག་ཁྲག་ཏུ་ཞམ་མེ་བ་ཞིག་བྱུང་བས། ཁྱི་མོ་དང་ཤ་བ་རྗེ་བཙུན་གྱི་དྲུང་དུ་མ་བུའི་ཚུལ་དུ་འདུག་པ་དང་། སྒོམ་ཆེན་པ་འདི་ཁྱི་དང་ཤ་བ་ལ་ངན་ཞིག་བྱས་བསམ་སྙམ། ཞེ་སྡང་ལངས་ཏེ་ཁོ་ན་རེ། རས་པ་དང་སྒོམ་ཆེན་པ་འདི་ཚོ་བས་ཁྱབ་ཆེ་བ་མི་འདུག་མཐོ་གངས་དཀར་གྱི་ལྟོངས་སུ། རི་དྭགས་སོ་སར་སླེབས་འོང་། རྨ་རྒྱ་མཚོ་ཡི་འགྲམ་སུ། ཉ་སྲམ་སོ་སར་སླེབས་ཡོང་། བར་གྲོང་ཡུལ་དུ་ཁེ་ཚོང་དང་འཐབ་རྩོད་བྱེད་སར་སླེབས་ཡོང་གི་འདུག་པས། རེ་རེ་གཉིས་གཉིས་ཤི་རུང་མི་ལྟོ་བར་འདུག་ཁྱོད་ཀྱིས་ང་ཡི་ཤ་བ་དང་ཁྱི་མོ་སྐྱིལ་ཐུབ་པ་འདུག་པས། ཁྱོད་ཀྱི་རས་གོས་ཀྱིས་ང་ཡི་མདའ་ཡང་ཨེ་ཐུབ་ལྟ་བ་ཡིན།